འགོ་བརྩམས་རྒྱུ་ཨ། ད་ནི་ཡིན་གྱི་ན། ད་ཅི་ད་གོང་ནས་བཤད་ཐོག་ནོ་སྐད་ཀྱི་སྒྲ་སྣ་ཚོགས་སྒྲ་འདོན་དབང་ལས་བྱུང་བ་ཡིན་གོ་ནོ་འདི་ཁ་བཤད་ས་ཟིག་ཡོད་ནི་རེད་ད། འུ་ཆོ་སྐད་ཀྱི་གདངས་མང་ཟིག་ཀློག་ཐུབ་རུང་འདི་འུ་ཚོ་ད་སྐྱེ་བ་སྔ་མ་ཟིག་ན་ཆགས་པ། སྐྱེ་བ་སྔ་མ་ལ་བག་ཆགས་ཡོད་མེད་ཟིག་ར། ད་ཅིག་ཚོགས་བསགས་མ་བསགས་ཀྱི་ཁྱད་པར་ཟིག་ར། ད་དེ་མ་རེད་ཅན་པོ་དེར། ད་དེ་ཡིན་གྱི་ན་ཁིར་གི་ཉིན་འདི་ལྟ་བུ་བཟུང་གྱི་ན་སྒྲ་འདོན་དབང་ད་ཞིག་འདི་མོ། མི་འདྲ་བ་ལྔ། ད་ནང་གསེས་གི་ཡིན་ན་གྱུར་དགུ། འདི་མོ་ཡིན་གྱི་ན་ཕུན་སུམ་ཚོགས་པ་ཞིག་ཡོད་པའི་རྒྱུ་མཚན་རེད་དུ་ཟེར། དེ་ཡིན་ན་སྒྲ་ཁ་ཤས་ཀློག་མི་ཤེས་པ་དང་སྒྲ་ཁ་ཤས་ཀློག་ཐུབ་ནོ་གི་རྒྱུ་མཚན་ཆི་རེད་དུ་ཟེར་ན་ཁྱོད་དྲིས་ན། ན་སྒྲ་འདོན་དབང་ཁྱོད་ལ་ཡོད་གི་ན་ཁྱེད་སྒྲ་ཐམས་ཅད་ཀྱི་ཀློག་ད་ང་ཀྱི་ཀློག་ད། ན་ཀློག་མི་ཐུབ་གི་མོ། ཀློག་མི་ཐུབ་གི། ད་སྐད་རིགས་གཞན་པ་བཤད་མི་དགོས། རང་གི་སྐད་ཆ་ནང་ནས་མཚོན་ན་ར་ཡུལ་སྐད་མ་གཅིག་དབང་གི་ཨ་མདོ་མིའི་ལྷ་སའི་སྐད་སྒྲ་ཇི་མ་ཇི་བཞིན་དུ་ཀློག་མི་ཐུབ་པ་དང་། ལྷ་སའི་མིའི་ཨ་མདོ་གི་སྒྲ་གདངས་ཇི་མ་ཇི་བཞིན་དུ་ཀློག་མི་ཐུབ་པ། ད་ཨ་མདོ་སྐད་ཀྱི་ནང་ནས་ར་ཕྱིར་ན་རོང་པ་རྣམས་ཀྱིས་ཡིན་གྱི་ན་འབྲོག་པའི་སྐད་ཆ་དེ་སྒྲ་ཇི་མ་ཇི་བཞིན་དུ་ཀློག་མི་ཐུབ་པ་དང་། འབྲོག་པ་རྣམས་ཀྱིས་ཕྱིར་ན་རོང་པའི་སྐད་དཔེ་དེ་བཞིན་དུ་རེད། སྒྲ་ཇི་མ་ཇི་བཞིན་དུ་ཀློག་མི་ཐུབ་པ་རེད། ན་ཁྱོད་ཀྱིས་ད་ལྟ་བཤད་གོ་ནོ་འདི་གི་སྒྲ་འདོན་དབང་ཡོད་པ་ལས་བྱུང་བ་ཡིན་ན་དེ་ལ་སྒྲ་འདོན་དབང་མེད་པ་ཡིན་རེད། དོགས་པ་དེར། འོ་ད་མ་རེད་ཟེར་གྱི། ད་མ་རེད་ཟེར་གྱི། ད་ཨ་ཅིག་ལྟ་བ་དེར་མ་རེད། ཆི་གི་སྟེགས་གི་རེད་ཟེར་ན་དེ་སྤྱི་ཚོགས་ཀྱི་གོམས་གཤིས་ཀྱི་དབང་གི་རེད། ད་ཁ་ན་སྤྱི་ཚོགས་ཀྱི་གོམས་གཤིས་རེད། ང་རྡོ་རྗེ་དོན་གྲུབ་ར་འབྲོག་པ་གི་ནང་གི་བསྡད་ལས། ལོ་1་དང་ལོ་2་བསྡད་ལས་ཁི་ཅིག་གོམས་གཤིས་དེ་ནང་བུད་སོང་ན། ངས་འབྲོག་པའི་སྐད་ཆ་དེ་ཇི་མ་ཇི་བཞིན་དུ་ཧ་སང་གོ་ཐུབ་ཀྱི་རེད། ཤི་ག་ཨ་ཆོ་ཡིན་གྱི་ན་ཡུལ་གི་ནང་གི་ཡི་གེ་ཆི་མཉམ་དུ་ཟླ་བ་3་དང་4་ལོ་5་ལོ་10་ཐམ་པ་ལོ་40་སྡོད་ལ་གཏོང་འདྲ་ཡི་གེ་གི་མྱི་དང་ཨ་ན་མ་ན་གི་སྒྲ་གདངས་ཆེ་ཀློག་ཐུབ་ཀྱི་རེད། ད་ལྟ་ཁྱོད་སོང་ན་ཀློག་ན་ཀློག་ཐུབ་ཀྱི་མ་རེད། ད་ག་སྤྱི་ཚོགས་ཀྱི་གོམས་གཤིས་དུ་ཡིན་གྱི་ན་མ་གཅིག་དབང་གི་ད་སྒྲ་ཡིན་གྱི་ན་ད་འདི་ཀློག་ཐུབ་པ་དང་འདི་ཀློག་མི་ཐུབ་པ་དེ་གི་ཁྱད་པར་བྱུང་བ་ཡིན་པ་མ་གཏོགས། དེ་ཅིག་བློ་རིག་བཀྲ་མི་བཀྲ་ཟིག་ར་སྐྱེ་བ་སྔ་ཕྱི་གི་རྣམ་ཤེས་ས་མི་ས་དེ་གི་དབང་གི་མ་རེད་ཟེར་ནོ་དེ་རེད། ད་ཨ་ཆིའི་ལྟ་བ་དེ་རེད། དེ་ཡིན་དང་ད་དེང་སང་ཡིན་གྱི་ན་སྐད་བརྡ་རིག་པ་སྨྲ་བ་ཁ་ཅིག་གིས་ད་ལྷག་པར་དུ་ཁི་གཉིས་ཀ་ཞིག་གི་ནོ་ཁྲོམ་སི་ཀི་ཟེར་གོ་ནོ་འདི་ལ་སོགས་པ་གི་ཨ་ཆིའི་སྐད་ཆ་གི་ནུས་པ་ཟེར་དང་། མི་རྣམས་ཀྱིས་བརྗོད་པའི་སྐད་ཆ་གི་ནུས་པ་ཟེར། The faculty of language. The faculty of language. རྒྱ་ཡིག་ག་ཆི་ཟེར་གོ་ན་语言能力ཟེར་གྱི་ཞོག་语言能力ཟེར། ད་ཨ་ཆི་ཡིན་ན་སྐད་ཆ་བརྗོད་པའི་ནུས་པ་ཟེར་ར། མྱི་རེ་རེའི་སྟེང་ན་སྐད་ཆ་བརྗོད་པའི་ནུས་པ་ཟེར་ག་དེ་གང་ནས་བྱུང་ཟིག་དེ་ཟིག་ད་ལྟ་ཞིབ་འཇུག་མང་ཡོད་གོ། ཕལ་ཆེར་གྱི་ན་ཨ་ཆི་ཞིག་གོ་ནོ་བག་ཆགས་འདྲ་མ་ཟིག་འཇོག་གོ་གི། ད་ཡིན་ན་ཡང་ཨ་ཆི་དཔེ་ཆ་འདིའི་ཐོག་ན་སྤྱི་ཚོགས་ཀྱི་གོམས་གཤིས་ཀྱི་དབང་གིས་ད་ཡུལ་སྐད་གཅིག་ག་སྐད་རིགས་གཅིག་བྱེད་པའི་མི་དེ་ད་འདྲ་མ་རང་ལ་ས་བོ་བྱེད་གོ་ནོ་འདི་དེ་མོ་ཟེར། དེས་ན་སྒྲ་འདོན་དབང་ལྔ་བོ་འདི་སློབ་གྲོགས་ཚང་མ་གི་ཞིག་གི་ཅིག་བལྟས་ཡ། སྔོན་ན་ཨ་ཅིག་སྒྲ་འདོན་དབང་འདི་ཞིག་གི་ཅིག་ལྟ་དགོས། བལྟས་ཚར་ནས་ཟིག་དེ་གོ་བ་ཟིག་ཆགས་བཏང་ནས། ཨ་ཅེ་ཧ་ཟིག་གོ་སོང་ནས་དེ་ནས་ད་ཨ་ཅེ་ཕྱིར་ཁ་ཕྱི་འཁོར་རེ་བོད་ཀྱི་བརྡ་སྤྲོད་ནང་གི་རྟགས་འཇུག་ནང་ཅིག་སོང་བ་ཅིག་བལྟས། དེ་ནས་ད་བོད་ཀྱི་མཁས་པ་ངོ་མ་ཧ་ནི་གི་བཟོ་འདི་ན། ཕོ་ནི་དྲག་པོའི་ཚུལ་གྱིས་འཇུག་མ་ནིང་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་ཉམས་པས་སོ། སྒྲ་གདངས་གཅིག་གཅིག་ར་སྒྲ་གདངས་ཁོ་ན་གི་བཤད་གི་བརྡ་སྤྲོད། ད་སྔོན་བྱུང་གི་མཁས་པ་དེ་ཚོ་གི་ནང་ན་ཧ་གོ་སོང་ནོ་གི་མཁས་པ། ཧ་མ་གོ་ནོ་མཁས་པ། ཧ་མ་གོ་ཙང་གོ་ཁ་ཅིག་བཤད་གོ་ནོ་མཁས་པ། ད་ཅི་མཁས་པ་ཞིག་གི་མྱིང་ཆེན་པོ་ཡིན་ན་ར་ད་ཧ་གོ་རྒྱུ་ཟིག་ཡོད་ཡ། ད་དེས་ན་སྔོན་མ་བཤད་ཨ་ཆོ་འདི་གི་མཚོན་ཆ་འདི་དང་ར་སྐད་བརྡ་རིག་པ་གི་འདི་གི་ཡིན་གྱི་ན་མཚོན་ཆ་འདི་ཧ་གོ་ནོ་མང་ཞིག་བཏང་ནས་ད་ཕྱིར་ཁ་ཞིག་འཁོར་ན་དེ་ནས་ཨ་ཆོ་བློ་ཞིག་གི་མང་ང་ཟིག་ཡོང་གི། འདི་སྤྱིར་བཏང་ཨ་ཅེ་སྐད་ཆ་བཤད་ཐུབ་གི་ད་གླུ་བ་ཟིག་ངས་ཅི་ཆོ་ངི་ཚོད་ཅིག་བཞག་དེ་ནས་ཡིན་གྱི་ན་ཁ་བོ་ཁོག་པ་ཟ་རི་མོ་གི་ལམ་ནས་ཐོན་ན་ཅི་སྤྲོ་སྣང་མེད་པ་འདི་ཅིག་ང་དང་འབྲེལ་བ་མེད་པ་དེ་ལྟ་བུ་གོ་བ་ཆགས་གི་ཡོད་ནི། དེ་ཆགས་གི་ན་དེ་ཅི་དེ་ཁ་ཅི་མ་ཆགས་ཤིག་གི་ཅིག་བལྟས་ཡ་སོང་བ་དེ་ཟ་འདི་ཤིག་གི་གོ་རྒྱུ་ཞིག་ཡོད་གི། ད་ཅི་མ་འོངས་པ་ལྟ་ན་ཁྲི་ཆིག་སྐད་ཆ་བཤད་ཀྱི་རེད་ཅེས་དུས་ར། ཉིན་འདྲ་མ་ཞིག་སྐད་ཆ་བཤད་ཀྱི་རེད་མ་འོངས་པ་ན། འདི་ཚང་མ་ཞིབ་འཇུག་བྱས་ནས་ད་ཡོང་དགོས་གི། དེ་ནས་དེང་རབས་ཀྱི་རིག་པ་འདི་ཨ་ནི་ཞིག་གི་ཅིག་སྦྱང་དགོས་ནས་དེ་མོ་ཟེར། ད་དེ་ཡིན་དང་ན་ཅི་ས་བཅད་ཡིན་གྱི་ན་འདིའི་ནང་ནས་ཁི་ག་འདི་མོ་ཕྱོགས་གསུམ་ཐ་མོ་གཅིག་ཡིན་གྱི་ན་ཅི་སྒྲ་འདོན་དབང་ཡིན་ཐ་མོ་གཅིག་སྐད་སྒྲ་གི་རྒྱུ་གཙོ་བོ་གཅིག་སྒྲ་རྟགས་ཡིན་ཐ་ར། དེ་ན་ད་ཅི་གསུམ་པ་མོ་ཡིན་གྱི་ན་སྐད་སྒྲའི་རྒྱུ་གཙོ་བོ་བཞི་ཟེར་གོ་ནོ་འདི་ཅི་ངོ་སྤྲོད་ལ། ད་གོང་ནས་བཤད་གི་ཡོད་ནོ་ད་ཅི་སྐད་སྒྲའི་རྒྱུ་གཙོ་བོ་བཞི་ཟེར་གོ་ནོ་འདི་གང་ནས་བཤད་ཀྱི་ཟེར་ན་ད། སྐད་ཆ་རང་ལྡོག་ནས་སྐད་གདངས་རང་ལྡོག་གི་ཁུ་གི་ཁྱད་ཆོས་ཟིག་བཤད་ཀྱི་ཟེར་གོ་ནི་རེད། ད་ཁི་གཉིས་ཀ་ཆི་འདི་རི་མོ་འདིའི་སྟེང་ནས་ར་ཆི་བཤད་སྟངས་མོ། འདི་རི་མོ་འདི་ཡག་ནི་ར་མི་ཡག་གི་ར། རི་མོ་ད་བ་གི་དེང་སང་སློབ་ཁྲིད་ཡེད་དགོས་ན་ཧོ་ད་སྐད་ཆ་མང་བཤད་ཀྱི་རེད། ད་ཁི་གཉིས་ཀ་སྒྲོལ་མ་དང་སྒྲོལ་མ་ཟེར་ནི་ཟིག་ར་ཆི་ཚེ་རིང་ཟེར་ནི་ཟིག་ཞི་མོ་ཟིག་ཞི་ལི་ཟིག་བཤད་སྟངས་མོ་ར། ད་འདི་སྒྲོལ་མ་བཤད། སྒྲོལ་མ་བཤད། འདི་ཆི་ཡིན་གྱི་ན་ཚེ་རིང་བཤད། ད་ཁི་གཉིས་ཀ་ཚེ་རིང་བཤད། ད་ཁི་གཉིས་ཀ་ཡིན་གྱི་ན་སྒྲོལ་མ་གི་ཡིན་གྱི་ན་ཁི་ག་སྒྲོལ་མ་གི་སྐད་ཆ་མ་བཤད་པའི་སྔོན་གྱི་ཁི་རྣལ་འབྱོར་མ་ཟིག་ཡོད་གི་མོ། འུ་གཉིས་ཀ་ད་ཆ་ཤེས་ཐང་ནས་སློབ་མ་སྒྲོལ་མ་དང་ཁི་ག་སྒྲོལ་མ་ར་ད་ཚེ་རིང་གཉིས་ཀ་ཚུར་ཡོང་དགོས་དུས། དེ་ནས་སྒྲོལ་མ་ལ་ཡིན་གྱི་ན་ཁི་ག་ལུས་ཀྱི་སྟེང་ནས་འགྱུར་ལྡོག་རྣམ་པ་སྣ་ཚོགས་ཅིག་བྱུང་། བྱུང་ནས་ཟིག་དེ་ནས་ཡིན་གྱི་ན་ཚེ་རིང་ཡིན་གྱི་ན་རྒྱུག་སོང་ནས་ཅིག་ད་རྩིག་གི་སྡོང་ར་ཟིག་ན་འུ་ཚང་ཟིག་ར། དེ་ནས་རྒུན་འབྲུམ་འདྲ་མ་ཟིག་ཐོགས་ནས་ད་ཁྱེར་ཡོང་། དེ་ནས་ཕྱིར་ར་སོང་ནས་ཡིན་གྱི་ན་སྒྲོལ་མ་བྱིན་བཏང་། ད་བྱ་བ་དེ་ཡིན་གྱི་ན་གོ་རིམ་དེ་ཡིན་གྱི་ན་ཁ་མཇུག་རྫོགས་སོང་། ད་འདི་གི་བར་ན་ད་ཆི་ཞིག་གོ་ཟེར་ན་ད་འདི་ཨེ་དང་པི་ཀ་བ་དང་ཁ་བ་འདི་ཁ་ཡིན། ད་ཨེ་དང་པི་འདི་གཉིས་ཀྱི་བར་ན་གི་ཁ་འབྲེལ་བ་འདི་བྱུང་ནོ་བར་ན་ད་ད་རུང་དངོས་པོ་ཟིག་ཡ་མཚན་ཟིག་ཡོད་གི་ཟེར་འདྲ་མ་འདི་མོ་ཟིག་ཡོད་གི་ཟེར། ད་འདི་དུ་ཁོ་ད་ཆི་ར་ཆི་ད་བྱེད་གོ་ནོ་ད་སྐད་ཀྱི་གདངས། ད་འུ་ཅག་སྐད་བརྡ་རིག་པ་ངོས་བལྟས་ན་ད་སྒྲོལ་མ་གི་རྟོགས་དུས་མཐོང་གོ་ནོ་ད་ནི་ཨ་ཆི་མི་ཤེས། དེ་གི་སོང་ནས་ཡིན་གྱི་ན་ཁ་རི་མགོ་འགོས་སོང་ད་ནི་ཆི་བྱུང་ནོ་མི་ཤེས། མི་ཤེས་གི་ར་ཨ་ཆི་བར་ན་ཆི་ན་ཁ་སྐད་ཆ་འདི་གི་འདི་ཧེ་སི་སོང་ནོ་གི་སྐད་ཆ་ལོག་གི་ཐུ་ནོ་འདི། འདི་ཅི་ར་ད་འུ་ཅག་སྒྲ་དང་ལྡན་པའི་སྐད་ཆ་ཞིག་ཡིན་པ་ཞིག་ད་འུ་ཅག་སྐད་བརྡ་རིག་པ་གི་ད་ཞིག་གོ་ནོ་སྐད་ཀྱི་གདངས་རང་ངོས་གི་ཡིན་གྱི་ན་ཁྱད་ཆོས་འདི་བཤད་ཀྱི་ཟིག་ད་འདི་དང་འབྲེལ་བ་ཡོད་པ་འདི་འབྲེལ་བ་ཡོད་ན་ཐང་། འབྲེལ་བ་ཡོད་ན་ཐང་ན་ཨ་ཆི་མི་ཤེས། ད་འདིའི་ནང་གི་ཡིན་གྱི་ན་སྒྲ་འདོན་འོ་ཅིག་བཤད་དང་འདི་ཚ་གི་ཡིན་གྱི་ན་རྣ་ཤེས་གི་ཡིན་གྱི་ན་རྣ་གི་ན་ཆེ་སོང་ན་ཨ་ཆི་ད་ཆི་བཤད་དགོས་ནི་ན་དེ་ཚ་བོ་ཟིག་དང་བཤད་དཀའ་གི་དེ་ཟིག་ད་འདི་ཡིན་གྱི་ན་སྐད་ཀྱི་སྒྲ་རང་དོན་འདི་ར་ད་ཆི་ཟིག་ཡོད་གི་ཟེར་ན་ད་ཡིན་གྱི་ན་ཁྱད་ཆོས་ཟིག་ད་འདི་མོ་ཟིག་བཞི་ཡོད་གི་ཟིག་ད་བཤད་གོ་འདིར། བཞི་བོ་ཆི་རེད་ཟེར་ན་ད་འདི་ར། ཨ་ཅི་དཔེ་ཆ་ཡི་སྟེང་ན་ར་ས་བོ་ཆེ་ཡོད་གི། ཁི་འདི་ཁ་བཤད་ལས་འཇོག་གོ་བར་གི། དངོས་གཟུགས་ལ་ཕྱི་ཤུགས་ཀྱི་ནུས་པ་ཐེབས་པའི་འགུལ་ཤུགས་ཀྱིས། ཉེ་འཁོར་གྱི་མཁའ་རླུང་འབུད་འདེད་བྱས་ཏེ་སྒྲ་ལས་བྱུང་ཟེར། ད་འདི་ཡིན་གྱི་ན་ཞིག་གི། ཨ་ཆོ་ཡིན་གྱི་ན་དངོས་ལུགས་རིག་པ་གི་གསལ་བྱེད་ཀུན། ད་དངོས་གཟུགས་ལ་ཕྱི་ཤུགས་ཀྱི་ནུས་པ་ཐེབས་པའི་འགུལ་ཤུགས་ཀྱིས་ཟེར་གོ་གི་མོ། ད་ཁི་བཤད་རྒྱུ་ཡིན་གྱི་ན་ཅོག་ཙེ་ལྟ་བུ་མཚོན་གྱི་ན་འདི་ངས་ད་འདི་བརྗོད་པའི་ལོངས་སྤྱོད་ར་ད། བརྗོད་པའི་ལོངས་སྤྱོད་གི་ད་ཅོག་ཙེ་འདི་བརྒྱབ་བཏང་འདི་བརྗོད་པའི་ལོངས་སྤྱོད་འདི་ལ་ལོ་བ་ནང་བརྗོད་པའི་ལོངས་སྤྱོད་ཟེར། འདི། བརྗོད་པའི་ལོངས་སྤྱོད་འདི་ཐོགས་ན་ད་འདི་ཐོགས་ན་འདི་དངོས་པོ་འདི་ཨ་ཅེ་དངོས་པོ་འདི་འདར་བཏང་། ཨ་ཅེ་ཅི་ཟེར་ན་ཨ་ཅེ་མ་རིག་མིག་ཤེས་ཀྱི་བ་གི་མ་རིག་ནོ་མ་ད་ཀ་ད་ཅེ་དེ་ན་འདི་ཡིན་གྱི་ན་བ་གི་འདར་བཏང་། འདི་འདར་ནས་ཟ་ཕྱིར་ན་ད་འདི་ར་ཡིན་གྱི་ན་མཁའ་དབུགས་ཟིག་གི་སྒྲ། མཁའ་དབུགས་ཀ་འདི་ན་མཁའ་ཡང་ཀ་མཁའ་དབུགས་ཀ། འདི་གི་སྒྲ་གདངས་འདི་གི་འདི་བར་སྣང་གི་མཁའ་དབུགས་འདི་བརྒྱབ་བཏང་། དེ་ད་མཁའ་དབུགས་འདི་འགུལ་བཏང་ནོ་ཟིག་འདི་ཁ། ད་འདི་ནི་ཨ་ཅེ་མིག་གི་མི་རིག་གམ། འདི་ཞིག་གི་ཡ་མཚན་རེད། མིག་གི་མ་ད་མ་ཤི་མ་མཐོང་ཕྱི་ན་མེད་པ་མིན་ཟེར་ཏེ། ཨ་ཅེ་རང་ག་ལས་སྐྱིད་པོ་གི་སྒྲ་བསྡུར་འཕྲུལ་ཆས་བཟོས་ན་དེ་དཔེ་འཇོག་གི། སྒྲ་བསྡུར་འཕྲུལ་ཆས་བཟོས་ན་ཁ་ཟིག་ཞིག་གཏོང་ཟེར་ན་དེ་ཀྲོང་ཡང་ཞིག་ཐ་ཨར་ཐ་གི་བྱེད་སྒོ་རང་ནས་ལེན་ཐུབ་ཀ། འདི་དེ་མོ་ར་སྒྲ་ལེན་ན་འཇུག་འདུག་གི་འདི་ར། ཨ་ཅེ་ཧྲུའུ་ཅི་ཅོག་ཟེར་ན་འདི་སྒྲ་ལེན་མི་ང་ཡོང་གོ་ཅེ་གི་མ་རིག་ནོ་མ་གཏོགས། ད་ཁུ་བྱེད་ཆོག་འདི་ག་རྒྱ་ལས་ཆོག་ནས་འདི་ཅོག་ཙེ་འདི་གཅིག་འགུལ་ནས་ཆོག་ནས་འདི་གི་མཁའ་དབུགས་གི་འདི་གི་ནང་སོང་ནས་འདི་གི་རླུང་འདི་ཡིན་ན་སྒྲ་ལེན་འདི་བརྒྱབ་བཏང་། འདི་གི་ད་སྒྲ་ལེན་འདི་འགུལ་འགུལ་འགུལ་སོང་ད་སྒྲ་ལེན་འདི་འགུལ་ནས་སོང་འདི་འགུལ་འདུག་གི་ཁ། སྒྲ་འདི། འགུལ་འགུལ་སོང་ད་གང་བརྒྱབ་བཏང་ཟེར་ན་ཁྱེད་རྣ་མཆོག་འདི་ར་ད་ཁ། ད་དབང་རྩ་ཟིག་ག་ར། དབང་རྩ་དེ་ཁྱི་སོང་ཟིག་འདི་གི་སྒྲ་ལེན་འདི་ད། འདི་ཐོག་དང་། འདི་ཐོག་ད་ད་གཟོད་ཆི་ཡིན་ར་ད་ཁོའི་སྒྲ་གདངས་འདི་ད་སྒྲ་འདི་བཅག་འདི་ད་ཁ་བཀུག་སོང་ཟིག་ད་ཟིག་དེ་བཞིན་དུ། སྒྲ་ཚང་མ་མི་གཅིག་གི་མོ་ར། འདི་ཚང་མ་ཕྱིར་ན་དངོས་པོ་གི་རྒྱུ་ཆ་ནས་མ་གཅིག་འདི་ཤིང་གི་རང་བཞིན། འདི་ལྕགས་གི་རང་བཞིན། འདི་གི་རང་བཞིན་ནི་དེ་གི་ད་ཁ་དངོས་པོ་གི་འགུལ་ཚད་དེ་མི་གཅིག་གི། རང་རང་གི་ཆེ་ནི་མ། འགུལ་ཚད་དེ་མ་གཅིག་ད་དེ་མ་གཅིག་འདི་གི་དེ་འགུལ་ཚད་དེ་མ་གཅིག་སོང་ན་འགུལ་ཚད་དེ་གི་རླུང་དེ་ཕ་བོང་གི་རླུང་བ་ཅིག་སྲིན་པོ་ཟིག་འདི་རྒྱལ་ནོ་འདི་མི་གཅིག་གི། ད་འདི་གི་ཁུ་ག་འདར་ཚོད་མ་གཅིག་སོང་ན་དེ་ནི་ད་སྒྲ་མི་འདྲ་བ་ད་དེ་ཁ་ད་བྱུང་ཐང་ཟིག་ད་སེ་གོ་གི། ད་ཁུ་འདྲ་དངོས་གཟུགས་ལ་ཕྱི་ཤུགས་ཀྱི་ནུས་པ་ཐེབས་པའི་འགུལ་ཤུགས་ཀྱིས་ཟེར། ད་འདི་བཤད་སྐད་ཆ་བཤད་སྲོལ་ཟིག་ཟིག་གི་ན་ད་ཁུ་ནང་དོན་ཞིག་གོ་བ་ཞིག་ཟེར་གི། དངོས་གཟུགས་ལ་ཕྱི་ཤུགས་ཀྱི་ནུས་པ་ཐེབས་པའི་འགུལ་ཤུགས་ཀྱིས། ད་ཉེ་འཁོར་གྱི་མཁའ་རླུང་འབུད་འདེད་བྱས་ཏེ་ཟེར། ད་ཉེ་འཁོར་ན་འོ་ཆུ་ཁ་དེ་ལས་ཉིན་ན་འབུད་འདེད་བྱས་ཏེ་སྒྲ་ལེན་དེ་བྱུང་ཟེར། ད་སྲིན་པོ་འདི། ད་ཁ་ཡིག་འདི་ཁ་འཇུག་ཅིག་ཁ་ཡིག་འདི་ཁ་འཇུག་ཅིག་ཁ་ཡིག་འདི་ཁ་འཇུག་ཅིག་ཁ་ཡིག་ག་མོ་བྱེད་འཇུག་ནི་འགྱུར་པ། ད་སྒྲ་ལས་དེ་ད་ཆི་ཟེར་ན་མིའི་རྣ་བའི་ནང་ལ་ཁྱབ་པ་དང་ཟེར། ད་འུ་ཅག་ན་འདི་ཐོན་དང་ཟེར་མོ། འདི་གི་སྒྲ་དེ་འདི་མགུ་ད་ཁྱོད་ན་ལ་ཐོན། ཁྱབ་པ་དང་ད་མིའི་གི་ཀླད་རྩ་ལ་ཕོག་ཐུག་བཏང་བས་ཟེར། ད་ང་ཚོས་ཡིན་གྱི་ན་མིའི་སྒྲ་ཐོས་སོ་ཟེར། འོ་ད་སྐད་ཆ་གོ་རྒྱུ་འདི་ཁ་གོ་སོང་ཟིག་ཟེར་གོ་གི་ཡ། འདི་ཁ་གོ་སོང་ཟིག་འདི་མོ་བྱས་ཞིབ་འཇུག་གི་བཏང་ཟིག་འདི་ཁ་གོ་སོང་ཟིག་སྒྲ་དེ་ཁ་གོ་སོང་ཟིག་དེ་ད་སྒྲ་ལ་ཡང་ཆི་ཟེར་ན་སྒྲ་རང་ངོས་ནས་ཆི་མོ་ཟིག་གོ་ན་ཁ་ཁྱད་ཆོས་རྩ་བའི་ཁྱད་ཆོས་བཞི་ཡོད་གི་ཟེར། གཅིག་ཆི་ཟེར་ན་སྒྲ་ཤུགས་ཀྱི་མཐོ་ཚད། སྒྲ་ཤུགས་ཀྱི་མཐོ་ཚད། ད་འདི་ཞིག་གི་གོ་དཀའ་གི་ཡང་སྒྲ་ཤུགས་ཀྱི་མཐོ་ཚད་ཟེར། གཅིག་སྒྲ་ཤུགས་ཀྱི་ཆེ་ཆུང་ཟེར། གཅིག་སྒྲ་ཤུགས་ཀྱི་རིང་ཚད། གཅིག་སྒྲ་གཤིས། གཅིག་སྒྲ་རྒྱུ་གཙོ་བོ་བཞི་ཡོད། ད་སྒྲ་འདི་ཡིན་ད་ཅི་གོ་ནོ་འདིའི་སྟེང་ན་ཡིན་གྱི་ན་འདི་མོ་རྩ་བའི་ཁྱད་ཆོས་བཞི། ད་ཅི་འདྲ་སྒྲ་རྒྱུ་ཟེར། སྒྲ་གི་རྒྱུ་གཙོ་བོ་བཞི་ཟེར། ད་བཞི་འདི་སུ་ད་ཡོད་སོ་ཟེར་གོ་ནོ་དེ་ད་ཅི་འདི་ཤེས་རྒྱུ། ད་སྐད་བརྡ་རིག་པ་ནང་ནས་ར་འདི་བཞི་བོ་འདི་བཤད་ཀྱི། འདི་ཅི་སྐད་སྒྲའི་རྒྱུ་གཙོ་བོ་བཞི། དེས་ན་ད་རྒྱུ་གཙོ་བོ་བཞི་མ་ནང་ན་ད་ངས་འདྲ་ས་བོ་བཤད་ཀྱི་ཡོད་གོ་ནི། གཅིག་ཡིན་གྱི་ན་ད་འདི་ཚང་མ་ཧ་ནས་ངེས་དགོས། གཅིག་སྒྲ་ཤུགས་ཀྱི་མཐོ་ཚད། གཅིག་སྒྲ་ཤུགས་ཀྱི་ཆེ་ཆུང་། གཅིག་སྒྲ་ཤུགས་ཀྱི་རིང་ཚད། གཅིག་སྒྲ་གཤིས་ཟེར་གོ་ནི། ད་ཙི་མ་ཟིག་ཙི་གེ་ཟིག་རགས་ཙམ་རགས་ཙམ་བཤད་ན་སྒྲ་ཤུགས་ཀྱི་མཐོ་ཚད་ཟེར་གོ་ནོ་འདི་ཆི་མོ་ཟིག་རེད་ཟེར་ན། ཙི་མ་ཟིག་མྱུར་དུ་བཤད་ཟེར་ན་སྒྲ་ཤུགས་ཀྱི་མཐོ་ཚད་ཟེར་གོ་ནོ་འདི་ཁི་ག་འདི་འདྲ་བ་ཞིག་དཔེ་ཆ་ཐོག་ན། དེ་ནི་དུས་ཚོད་ངེས་ཅན་ནང་གི་སྒྲ་ལས་གྲངས་ཀའི་མང་ཉུང་དང་། ད་འདི་འུ་ཅག་物理学གི་འུ་ཅག་དངོས་ལུགས་རིག་པ་གི་སྟེང་ནས་འུ་ཅག་སྒྲ་ཤུགས་ཀྱི་མཐོ་ཚད་འདི་འུ་ཅག་ཁི་ག་གསལ་བཤད་ནི། སྒྲ་ལས་ཀྱི་གྲངས་ཀ་གི་མང་ཉུང་། དེ་ནས་སྒྲ་མདོ་གོང་བུའི་གཡོ་འགུལ་གྱི་དལ་མགྱོགས་ལ་རག་ལས་ཟེར། ད་འདི་སྒྲ་ཤུགས་ཀྱི་མཐོ་ཚད་འདི་ཁི་ག་སྒྲ་ལས་ཀྱི་གྲངས་ཀ་གི་མང་ཉུང་། ད་འདི་གྲངས་ཀ་ཚད་ཚད་འོག་དེ་ནས་སྒྲ་མདོ་གོང་བུའི་གཡོ་འགུལ་གྱི་དལ་མགྱོགས། ད་གཡོ་འགུལ་གྱི་དལ་མགྱོགས་ན་ད་ལྟ་ཅི་འདི་ག་འདི་འགུལ་རྒྱུ་གི་ད་ཁ་ཡི་ཟིག་འདི་ཁ་འགུལ་ནས་གྱུར་པ། ཁ་ཡི་ཟིག་དྲི་མ་དལ་མོ་ཞིག་འགུལ་ནས་གྱུར་པ། ད་དེ་ལ་ད་རག་ལས་གི། ད་གི་སྤྱིར་བཏང་ང་ཅི་བྱེད་དགོས་ན་སྒྲ་མདོ་གོང་བུའི་གཡོ་འགུལ་མགྱོགས་ན་སྒྲ་ལས་ཀྱི་གྲངས་ཀ་མང་བ་དང་སྒྲ་ཡང་མཐོ། ད་ལྡོག་ཕྱོགས་ཀྱི་བཤད་ན་སྒྲ་མདོ་གོང་བུའི་གཡོ་འགུལ་དལ་ན་སྒྲ་ལས་ཀྱི་གྲངས་ཀ་ཉུང་བ་དང་སྒྲ་ཡང་དམའ་དེ་ར། ད་འདི་གཅིག་ཡ་གཅིག་ཐེན། འདི་ཡིན་ན་ཁ་སྒྲ་ཤུགས་མཐོ་ཚད་ཟེར་གོ་ནོ་ད་འདི། ད་འདི་གི་ཞིག་གི་དཀའ་མོ་རེད། གཞུང་གི་ཡིན་ན་ཅི་ཁི་ག་འདི་ཆུ་སྒྲ་གདངས་མཐོ་ཚད་འདི་འདི་ཁ་འབྲི་གོ་ནི་ཟེར་ར། འདི་གི་མྱིང་ཡིན་ན་གཅིག་གཉིས་གསུམ་བཞི་ལྔ། ད་འདི་ཁ་ཅིག་སྒྲ་ཤུགས་ཀྱི་མཐོ་ཚད་འདི། འདི་ཁ་ཅིག་དེ་ན་ད་འདི་ཡིན་ན་གཅིག་ཅིག་འདི་གཉིས་ཅིག་འདི་གསུམ་ཅིག་འདི་བཞི་ཅིག་འདི་ལྔ་ཅིག་ནས་ད་འདི་ཁ། ད་འདི་ཙི་ག་ཟིག་ཞིག་དམའ་གི་སྒྲ་ཤུགས་དམའ་བ་ཟིག་ད་སྒྲ་ཤུགས་མཐོ་ཚད་ཞིག་གོ། འདི་ཞིག་དམའ་གི་འདི་ཞིག་མཐོ་གི། ད་འདི་ཁ་ཁི་ག་སྐད་ཆའི་ཐང་ན་འདི་གོ། ད་འདི་ཞིག་སྦྱངས་ན་འོ་བཟོ་འཇི་ན་ད་འོ་གླུ་སྦྱང་གོ་ནོ་གླུ་དབྱངས་ར་དེ་སྦྱང་གོ་ནོ་ཚང་མ་ད་འདི་ཞིག་ཤེས་གི་ཡོད་ས་ཡོད་གོ་གི། ཁྱོད་ཞིག་ཤེས་རྒྱུ་ཞིག་དཀའ་མོ་དཀའ་མོ་རེད། ད་སྒྲ་ཤུགས་ཀྱི་མཐོ་ཚད་འདི་འུ་སི་བཤད་ལས་སོང་ན་སྦོམ་ཕྲ་འདྲ་མ་རེད། སྦོམ་པོ་ཡིན་ན་སྒྲ་ཞིག་གི་དམའ་ནས། ཕྲ་ཞིག་ཕྲ་སྦོམ་དང་ཕྲ་གཉིས་ཀྱི་ཁྱད་པར། སྦོམ་ཕྲ་ཟེར་གོ་ནོ་དེའི་ཁྱད་པར། སྒྲ་དྲི་མ་སྦོམ་པོ། སྒྲ་སྦོམ་པོ་ཟེར་ན་ད་ཆུང་ཟེར་ནོ། སྒྲ་སྦོམ་པོ་ཟེར་ན་ད་བསྟན་གཏོང་རྒྱུ་ར་མེད་ཀ། སྒྲ་སྦོམ་པོ་ཟེར་ན། དེ་གི་འོ་ལེ་ད་སྦོམ་ཕྲ་ཟེར། སྒྲ་ཕྲ་བུ་ཟེར་ན་སྒྲ་ཕྲ་བུ་ཟིག་ཅི་གོ་གི་ཟེར་ན་ཅི་གོ་གི། སྒྲ་སྦོམ་པོ་ཟིག་ཅི་གོ་གི་ཟེར་དེ་མོ་བཤད་སྟངས་ཡོད་ཀ་མེད་ཀི། ད་ཅི་དང་མ་གི་མཁས་པ་ཅིག་བརྩམས་པའི་སྙན་ངག་སྒྲ་རྒྱན་ཁྲིད་པའི་སྐབས་སུ། སྒྲ་རྒྱན་ཁྲིད་པའི་སྐབས་སུ་ཁྱོད་ཡིག་ཟིག་སྒྲ་གདངས་ཀྱི་ཁྱད་ཆོས་བཤད་པའི་ཐ་སྙད་ཟིག་འདི་མོ་ཟིག་ཆ་ཙིག་ཡོད་གི། གཅིག་ཟེར་ན་འཇམ་རྩུབ་ཟེར་བ། འཇམ་རྩུབ། སྒྲ་འཇམ་པོ་དེ་ཁོ་ཆི་མོ་ཟིག་སྒྲ་རྩུབ་མོ་དེ་ཁོ་ཆི་མོ་ཟིག་དེ་ཡོད་ཅི་ཞིག་དེ་རིང་སོང་ནས་འདི་གི་ནང་དོན་འདི་དག་གོ་བ་ལེན་རྒྱུ། ད་ཅི་ཞིག་དེ་ནས་ད་རུང་ཕྱིར་ན་ལྕི་ཡང་། སྒྲ་ལྕི་ཡང་ཟིག་བཤད་ཀྱི། སྒྲ་ལྕི་ཡང་ཟིག་འདི་གི་ཁྱད་པར་ཟིག་ན་སྒྲ་ལྕི་ཡང་དེ་ཁོ་ཡང་ཆི་མོ་ཟིག་རེད། འདི་ཆོ་དོན་གཅིག་ར་མ་རེད། འདི་གི་ཡིན་གྱི་ན་ཁི་ག་ཆོ་ཡང་ཅི་ཟིག་གོ་ན་སྒྲ་གི་ཕྱིར་ཟེར་ན། དེ་ཟིག་རིང་ཐུང་ཟེར། འདི་གི་ཁྱད་པར་འདི་ཅི་རིང་ཐུང་ཟེར་འདི་མོ་བཤད་ཆོག་དེ་ནས་ཕྱིར་ན་ད་སྒྲ་གི་ཡིན་གྱི་ན་དྲག་ཞན་ཟེར། འདི་མོ་བཤད་ཆོག་འདི་ཚོ་ཚང་མ་ཕྱིར་ན་ཅི་རྒྱུན་དུ་གང་ན་ཐོན་དགོས་ཟེར་ན། ཁྱོད་གི་སྒྲ་རྒྱན། ད་ཁྱོད་སྒྲ་རྒྱན་ཁྲིད་པའི་སྐབས་སུ་དེ་གི་ཁི་སྒྲ་རྒྱན་གི་རྒྱན་བཅུ། ད་ཐུན་མོང་བའི་རྒྱན་དང་ཐུན་མོང་མ་ཡིན་པའི་རྒྱན་དེ་བཤད་པའི་སྐབས་སུ་ད་ ལྷོ་བའི་ལུགས་དེ་སྒྲ་གི་འབྱིན་ཚུལ་གི་ཁྱད་པར་མི་གཅིག་ག་ར། ཆི་ཆི་ཞིག་ད་སྒྲ་རྒྱན། ད་དེ་ན་ད་དེ་བཤད་པའི་སྐབས་སུ་རྒྱ་གར་ལེགས་སྦྱར་སྐད་ལ་འོ་ཟོ་ཅི་ན་སྒྲ་གི་འབྱིན་ཚུལ་གི་ཁྱད་པར་ཡོད། ལྕི་ཡང་གི་ཁྱད་པར་ཡོད། རིང་ཐུང་གི་ཁྱད་པར་ཡོད། དྲག་ཞན་གྱི་ཁྱད་པར་ཡོད། ད་འདི་ཧ་ནས་སྒྲ་གཅིག་ར་མ་རེད། ད་དེ་རིང་སྐད་བརྡ་རིག་པ་ཁྲིད་ཡོང་ནས་ད་ཕྱིར་ན་གཅིག་མ་རེད། ཚང་མ་ཁ་ཁ་རེད། རང་རང་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་དེ་མོ་ཟིག་རེད། དེ་ནོ་དེ་གི་ད་སྒྲ་ཤུགས་མཐོ་ཚད་འདི། ད་ཨ་ཅེ་འདི་ཁ་གོས་སོང་ན་སྒྲ་གི་ལྕི་ཡང་ཁྱད་པར། ད་དཔེ་འཇོག་ཅི་ན། ཨ་ཐོག་ད་ཚུགས་ན་ཨ། ཨ། ཨ། དམའ་གི་ཟེར་གོ། ཨ། མཐོ་གི་ཟེར་གོ། ཨ། མཐོ་གི་ཟེར་གོ། ཨ། དེ་གི་ཁྱད་པར། ཨ། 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 འདི་ཞིག་ཞིག་དཀའ་གི། དེ་གི་ད་ཁ་ཡི་མཐོ་བ་ལས་དམའ་བ། དམའ་བ་ལས་མཐོ་བ་ཡར་འབབ་གོ་ནི་དེ་མོ་གི་ཁྱད་ཆོས། ཁ་ཡི་མཐོ་བ་ལས་དམའ་བ། དམའ་བ་ལས་འབབ་མཁན། ད་ཨ་ཅེ་ཚང་མ་ད་ར་རྒྱ་སྐད་ཞིག་སྦྱངས་བཏང་ན་དེ་རྒྱ་སྐད་གི་ཡིན་ན་རྒྱ་ནག་གི་སྐད་ལ་ད་དེ་ལྟ་བུའི་ཁྱད་ཆོས་ཤིག་ཡོད་གི། དེ་མ་གཏོགས་ད་རུང་ཅི་ཡིན་ན་མིའོ་ཙུ། མིའོ་མི་རིགས་ན་མིའོ་ཙུ་ཟེར་ནི་ཟིག་ག་དེའི་སྐད་ཆ་ལ་ཡང་ཕྱིར་ན་སྒྲ་གི་མཐོ་དམའ་གི་ཁྱད་ཆོས་འདི་ཞིག་ཡོད་གི། ད་འདི་ཞིག་སྦྱང་དགོས་ནི་དེ་མོ་ཟེར། ད་རང་རེའི་བོད་ཀྱི་སྐད་ལ་ལྷ་སའི་སྐད་ལ་ཡོད་གི་ཟེར། ད་ཅི་སློབ་མ་འདི་གི་ད་ཅི་ངས་གང་ཟིག་བཤད་ད། ཅི་ད་ད་ཉི་ལི་འདུག་གི་ཁི་ག་ད་ཅི་སྒྲ་གདངས་ཁི་གི་ཀློག་གི་ཡོད་གི་མོ། ཀློག་གི་ནོ་དེ་གི་སྒྲ་གདངས་དེ་མི་གཅིག་ག་ཞིག་གི་མཐོ་དམའ་དེ་ཡོད་གི་དེ་ཟེར། དེ་ན་ད་ཅི་ཡིན་གྱི་ན་སྒྲ་གི་མཐོ་ཤོས་འདི་ཅི་ད་ཁི་འདྲ་འདྲ། ཨ་ཆུ་ད་ཅི་སྤྱིར་བཏང་སྒྲ་ཤུགས་མཐོ་ཚད་འདི་སྤྱིར་བཏང་ཅིག་བཤད་བཏང་ནས་ད་སྐད་རིགས་ཁ་ཤས་སུ་ཟེར་གོ་གི་མོ། སྐད་རིགས་ཁ་ཤས་སུ་ཕྱིར་ན་སྒྲ་ཤུགས་མཐོ་ཚད་ལ་གོ་དོན་དབྱེ་བ་འབྱེད་པའི་ནུས་པ་ཡོད་དེ་ཟེར་གོ་འདི། ད་འུ་ཟོ་འདི་ན་སྐད་རིགས་ཁ་ཤས་ཀྱི་ནང་ན་འདི་ན་སྒྲ་གི་མཐོ་ཤུགས་མཐོ་དམའ་ལ་འདི་ན་གི་ག་གོ་དོན་དབྱེ་བ་འབྱེད་པའི་ནུས་པ་ཡོད་པ་ཟེར། ད་དཔེར་ན་རྒྱ་སྐད་ཀྱི་པེ་ཅིན་སྐད་དུ་ཟེར། ཨ་ཆུ་ཁོ་ཆ་འདིའི་ཐོག་ན་འདི་ཤེས་བཞག་སྤྱིར་བཏང་ཡིན་གྱི་ན་ཨ་ཆུ་རྒྱ་སྐད་ཀྱི་པེ་ཅིན་སྐད་ལ་སྒྲ་ཤུགས་ཀྱི་མཐོ་ཚད་འདི་བཞི། རིགས་བཞི་ཅིག་ཡོད། ད་འདི་སྐད་ཆ་ནང་ཐོན་བཏང་ན་ང་ཅི་མྱིང་འདི་ཁེལ་བཏགས་ནི། ཨ་ཅི་བོད་ཡིག་གི་ཡིན་གྱི་ན་སྒྲའི་ང་རོ་ཟེར་འདི་བཏང་། ད་འདི་རྫ་ནས་སློབ་ཚན་ནང་ནས་སྒྲ་ཤུགས་ཀྱི་མཐོ་ཚད་འདི་ཡིན་གྱི་ན་སྐད་ཆ་ནང་ནས་ཡིན་གྱི་ན་སྒྲའི་ང་རོ་ཟེར་གོ་ནོ་འདི་བཤད་གོ། འདི་བཤད་གོ། སྒྲའི་ང་རོ་ཟེར་གོ་ནོ་འདི། འདི་ཡིན་གྱི་ན་ཁི་ག་སྒྲ་གི་སྒྲ་ཤུགས་ཀྱི་མཐོ་ཚད། ད་དམའ་བ་ནས་མཐོ་བ། ཡང་ན་མཐོ་བ་ནས་དམའ་བ། ད་མཐོ་བ་ནས་དམའ་བ་ནི་ཕྱིར་ར་མཐོ་བ་ཕྱིར་ར་དམའ་བ། ད་འདི་ཁ་གི་རྣམ་པ་འདྲ་མོ་འདི་ད་ཡོད་གི། སྐད་རིགས་ཁ་ཤས་ལ་ཟེར། སྐད་རིགས་ཁ་ཤས་ལ་སྒྲ་ཤུགས་ཀྱི་མཐོ་ཚད་དང་ལ་གོ་དོན་འབྱེད་པའི་ནུས་པ་ཡོད། ད་ནི་སྐད་རིགས་ཁ་ཤས་ཡོད་གི། སྐད་རིགས་ཁ་ཤས་མེད་གི། ད་ད་ང་ཅི་ན་ཅི་བོད་ཀྱི་སྐད་ཀྱི་ནང་གི་ཨ་མདོ་ཡུལ་སྐད་ལ་སྒྲའི་ང་རོ་གི་ཁྱད་པར་འདི་མེད་གི་དེ་ཟེར། ད་སྒྲ་ཤུགས་ཀྱི་མཐོ་ཚད་འདི་རྒྱ་ཡིག་གི་ཆི་ཟེར་ན་ད་ཧྲིན་ཏེའོ་ཟེར་གོ་ནོ་འདི། འདི་ལྟ་ཡིན་གྱི་ན། སྒྲ་ཤུགས་ཀྱི་མཐོ་ཚད་འདི་སྐད་རིགས་ཀྱི་ནང་མངོན་བཏང་ན་ཅི་འདི་ཟེར། འདི་ཅི་བོད་ཀྱི་སྐད་ལ་ཅིག་བསྒྱུར་རེ་ཆི་ན་སྒྲའི་ང་རོ་ཟེར་བསྒྱུར་བྱུང་། སྒྲའི་ང་རོ་ཟེར་འདི་ཁ་བསྒྱུར་བྱུང་། དེ་ནང་ད་ཅི་སློབ་གྲོགས་ཚང་མ་གི་རྫ་གི་ལྟ་དུས་གི་སྒྲའི་ང་རོ་ཟེར་གོ་ནོ་འདི་དག་ཁོ་ར་ཨ་ཆུ་བོད་ཀྱི་སྲོལ་རྒྱུན་ནང་ན་སྒྲའི་ང་རོ་ཟེར་གོ་ནོ་འདི་གཉིས་མི་གཅིག་གི། ད་སྒྲ་ཤུགས་ཀྱི་མཐོ་ཚད་ཟེར་གོ་ནོ་འདི་ཁྱད་ཆོས་འདི་མོ་ཟིག་ནོ་དེ་གི་ད་ཅིག་ག་ཨ། ཨ། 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 ཨ་ཟེར་གོ་ནོ། ད་ཅི་ཟེར་གོ་ནོ། ས་ཆ་ལ་ལ་ལ་ན་མ་གི་གུ་མི་ཟེར་འདྲ་འདྲ། ད་མ་ཡ་བཏགས་མྱ་གི་གུ་བཞག་བཏང་ན་ཞིག་མཐོན་པོ་འཇུག་ནི་འདྲ་འདྲ། དེ་མོ་ཡོད་གི་ཡི་གེ་གི་ནང་ན། ད་ལྷ་སའི་ཡི་གེ་ལ་ཡོད་གི་ད་ཟེར་གི་ཡོད་གི། ལྷ་ས་ཆེ་གི་རྫ་གི་འུ་ཆི་ཞིག་ད་ར། རྒྱ་སྐད་ལྟ་བུ་མཚོན་རྒྱུ་ན་ཡོད་གི། ད་འུ་ཆི་དཔེར་བརྗོད་འཇོག་ན་ཁི་འདི་བཞག་གི། འདི། ད་འདི་ད་ཆི་ཟེར་ན་སྒྲ་ཤུགས་ཀྱི་མཐོ་ཚད། ད་འདི་ར་ཡིན་གྱི་ན་ང་ང་བྲིས་བཞག་ནོ་འདི། འདི་དག་འདི་ཚང་མ་ད་འུ་ཆི་སྒྲ་ཤུགས་ཀྱི་མཐོ་ཚད་རེད་འདི། ད་འདི་ཟུར་ང་དང་ང་ང་འདི་ཆེ་ཆུང་དང་ཟུག་ཟེར་ན་ད་འུ་ཆི་ད་འདི་བྱེད་ནོ་འདི་རེད་འདི། འདི་གི་ཡིན་གྱི་ན་གཅིག་གཉིས་གསུམ་བཞི་ལྔ། ད་སྒྲ་ཤུགས་ཀྱི་ཅི་ལ་སྒྲའི་ང་རོ་གི་ཁྱད་པར་ཡོད་ནོ་སྐད་ཆ་ལ་ཞིབ་འཇུག་བྱེད་པའི་ད་ཅི་རང་རྒྱལ་གྱི་མཁས་པ་རྣམས་ཀྱིས་ཆི་ན་སྐད་བརྡ་རིག་པ་མང་ན་ཅི་འདི་མོ་རི་མོ་ཟིག་བྲིས་བྱུང་། འདི་ཉ་ཉ་五度标记法དེ་སོང་། ད་ཚད་ལྔ་ཅིག་ཡོང་འདི། དེའི་ནང་ན་ད་ཁ་ཁི་ཟིག་ཞིག་ན་ཨ་འདི་ལྟ་བུ་མཚོན་རྒྱུ་ན་ཨ་ཅི་ཨ་ཡང་ཨ་ལོ། ད་འདི་ཨ་ཅི་རྒྱལ་སྤྱི་སྒྲ་རྟགས་ན་ཨ་འདི་འདི། ད་བོད་ཡིག་ག་མཚོན་ན་ཨ་འདི་ཕལ་ཆེར་འདི་དག་རེད། ད་རྒྱལ་སྤྱི་སྒྲ་རྟགས་འདི་འདྲ་ནོ་འདི་ཨ་ཅི་བོད་ཡིག་ཉ་གཅིག་གཅིག་རེད། ད་ཨ་ཡང་ཨ་ལྟ་བུ་མཚོན་རྒྱུ་ན་ཁི་ག་སྒྲ་ཤུགས་དམའ་བ་ལས་ཀློག་ན་ཡང་དོན་གཞན་པ་ཞིག་སྟོན་དགོས་པ་རེད། འདི་ཀློག་ན་འདི་ལྟར་དུ་ཀློག་ན་ཡང་དོན་གཞན་པ་ཞིག་ ད་མི་གཅིག་ནོ་ཚང་མ་ཁི་ག་ཨ་གཅིག་པོ་ཡིན་ན་ར། ཨ་གཅིག་པོ་ཡིན་ན་ར་གཅིག་བཤད་ལོག་ནོ་ར། དེ་ནས་ཨ་ལྔ་བཤད་ལོག་ནོ་ར། དེ་ནས་གསུམ་བཤད་ལོག་བཏང་ན། ད་སྒྲ་བཤད་ཀྱི་མཐོ་དམན་འདི་ཁ་འགྱུར་སོང་ནི་ར་མོ། གཅིག་འགྱུར་རེ་སོང་ནས་ཁོའི་ནང་དོན་འདི་ལྟ་བུ་དོན་གཞན་པ་ཞིག་འདི་ཡང་དོན་གཞན་པ་འདི་ཁ་དོན་གཞན་པ་ཞིག་སྟོན་གི་ཡོད་གི། ད་འདི་ཁ་ང་ལྔ་འདི་ཁ་གཅིག་ཡོད། ད་དཔེ་ཆ་འདིའི་ཐོག་ན་ཡིན་གྱི་ན་ང་ལྔ་ཡིན་ན་འདི་རེད་འདི། ང་ལྔ། ད་21། གསུམ་ལྔ། 51་འདི་བྱུང་དང་། འདི་ད་སྒྲ་བཤད་ཀྱི་ད་མཐོ་དམན་རེད། ད་ང་ལྔ་ཡིན་གྱི་ན་ཁོའི་སྒྲ་མགོའི་ལན་འདི་གི་ར་ཨ་ཟིན་ལན་འདི་གི་ར་ཞིག་མཐོ་གི། ད་ང་ལྔ་ཡིན་ན་ང་ན་ཞིག་མཐོ་གི། འདི་ད་ཞིག་དམའ་གི། ད་འདི་ཨ་འདི་ཡིན་གྱི་ན་ཁོའི་མཐོ་གི། ང་ལྔ་འདི་ཡིན་གྱི་ན་ཁོའི་མགོ་ར་འདི་ནས་བརྩམ་རྒྱུ་རེད། སྒྲ་གདངས་མགོ་ར་འདི་ནས་བརྩམ་རྒྱུ་རེད། མཇུག་ར་འདི་ནས་བསྡུ་རྒྱུ་རེད་འདི། ད་འདི་མོ་མཚོན་ན་ང་ལྔ། ད་ཨ། ཨ་དེ་མོ་ཟེར། ན་གཉིས་འདྲ་མོ་འདི་ནས་བརྩམས་བཏང་ན་གཅིག་གཅིག་ལྟ་བུ་མཚོན་གྱི་ན། ད་ཨ། ཨ། ཨ་དེ་མོ་ཟེར་གྱི། དེ་ནས་འདི་ནས་ནི་ཡར་གཏོང་རྒྱུ་ན། ཨ། ཨ། ད་དེ་མོ་བཤད་འཇུག་གི་དང་ཚིག་ད་ཁྱོད་ལ་ང་རང་ཉིད་ལ་ལྟ་བུ་མཚོན་གྱི་ན་སྒྲ་གི་མཐོ་དམན་འདི་ཧོང་གི་གོ་ལོ་མེད་མོ་འདི་ཟིག་ཟིག་ཀློག་དཀའ་གི། ང་སྔོན་ཆད་སློབ་གྲོགས་ཟིག་ད་མྱོ་ཙུ་ཟིག་ཁོའི་ནང་ན་སྒྲ་བཤད་ཀྱི་ཁྱད་པར་འདི་13་ཡོད། མི་འདྲ་བ་13། རྒྱ་སྐད་ལ་ལྟ་བུ་མཚོན་ན་མི་འདྲ་བ་བཞི་འདྲ་མེད་ཀ། ཁོའི་ནང་མི་འདྲ་བ་13་ཡོད། ད་འདི་ཚོའི་ཚང་མ་ད་ལྷ་མོ་ད་བདེ་མོ་ཞིག་གི་ཀློག་ན་བ་རེད། ད་ང་ཁྱོད་སྐད་ཆ་སྦྱང་འདུག་གི་འདི་མོ་གི་ད་འདི་ལྟ་བུ་ཀློག་ན་ད་སུན་སུན་གཅིག་ཀློག་ཟེར་ན་དཀའ་མོ་དཀའ་མོ། ཡ། སུན་སུན་གཅིག་ཀློག་དེ་ནས་ད་འདི་ཁ་སྦྱང་དགོས། བཞི་ལྔ་གཅིག་ཀློག་འདི་གཅིག་དེ་ནས་དགེ་རྒན་ག་ཀློག་ན་ཡང་གཅིག་འབྲི་དགོས། སུན་སུན་ན་སུན་སུན། བཞི་བཞི་ན་བཞི་བཞི། གཅིག་བལྟས་ན་ད་འབྲི་མི་ཤེས། ད་སློབ་གྲོགས་འདི་13་ཤེས་ནོ་དེ་སྐད་བརྒྱ་ཆ་གི་100་རེད། སུན་སུན་ན་སུན་སུན། ང་ལྔ་ན་ང་ལྔ། 51་ན་51་བྲིས་བྲིས་འོང་། ཁྱོད་ལ་ཡིན་ན་སྐད་ཆ་བཏང་ན་དེ་མིན་འདི་ཞིག་གི་སྒྲ་གི་མཐོ་དམའ་སྒྲ་བཤད་ཀྱི་མཐོ་ཚད་འདི་ཟིག་འདི་ཞིག་གི་དེ་ད་དཔེ་ཆ་འདིའི་ཐོག་ནས་འདི་ཁྱེད་འདི་གི་ཁྱད་ཆོས་བལྟས་ན། འདི་ལྟ་བུ་མཚོན་གྱི་ན་གསལ་བྱེད་ཀྱི་ཡི་གེ་མ་དང་དབྱངས་ཀྱི་ཡི་གེ་ཨ་རེད་མོ། ད་འདི་ལྟ་བུ་མཚོན་ན་གསལ་བྱེད་ཀྱི་ཡི་གེ་མ་དང་དབྱངས་ཀྱི་ཡི་གེ་ཨ་རེད་མོ། གསལ་བྱེད་ཀྱི་ཡི་གེ་མ་དང་དབྱངས་ཀྱི་ཡི་གེ་ཨ། ད་གསལ་བྱེད་ཀྱི་ཡི་གེ་དུ་མ་དང་ཨ། ད་ཡིན་ན་ཡང་ཡིན་ན་དོན་ཡིན་ན་མི་འདྲ་བ་བཞི་སྟོན་གི་ཡོད་གོ། འདི་ཡིན་ན་ད་ཕ་མ་གི་མ་དེ་དྲིན་ཆེན་གྱི་ཨ་མ་གི་མ་མ་ཡིན་གི་མ་ནང་དུ་སྟོན་གོ། འདི་ཁ་ཀློག་ན། འདི་ལྟར་དུ་ཀློག་ན་ཡིན་ན་ད་མ་ཟིག་ནོ་འདི་རྩྭ་གི་རིགས་ཟེར་བ་རྒྱ་གི་ཅིག་རྩྭ་ན་མ་ཟིག་གི་བཙོ་མ་ན་མ་ཟིག་ག་དེ་གི་དོན། ད་འདི་གི་ནང་དོན་འདི་ཡིན་ན་ཁི་ག་ཤི་ཤི་བཏང་ནོ། སྡུག་ནོ་གི་ཟུག་ནོ་གི་ད་ཟུག་ཟེར་ན་ཅིག་ཤི་ཤི་བཏང་ནོ་ནང་དོན་རེད་མོ། འདི་ཡིན་ན་ད་ཅང་ཤི་རྟ་གི་ནང་དོན་ར། ད་དོན་མི་འདྲ་བ་བཞི་རེད། གཅིག་གཉིས་གསུམ་བཞི། དོན་མི་འདྲ་བ་བཞི་རེད། དབྱངས་དང་གསལ་བྱེད་ཀྱི་ཡི་གེ་ཆ་ལས་སོང་ན་གཅིག་གཅིག་རེད་ཅི་སྟེ། ཚང་མ་བྱེད་ཀྱི་འདི་ལོང་བ་དང་འདྲ། མཐོ་དམན་འདི་ལོང་བ་དང་འདྲ། ཚང་མ་འདི་སྒྲ་གཅིག་རེད་འདི། ད་སྒྲ་གཅིག་གི་དོན་མི་འདྲ་བ་བཞི་འདི་སྟོན་མི་ཐུབ་གི་མོ། སྒྲ་མི་འདྲ་བ་ལ་བརྟེན་ནས་དོན་མི་འདྲ་བ་སྟོན་གི་ཡོད། ད་འདི་གི་སྒྲ་མི་འདྲ་བ་འདི་གང་ལ་སྟོན་དགོས་གི་ཟེར་ན། ད་སྐད་རིགས་ཁ་ཤས་སུ་སྒྲ་བཤད་ཀྱི་མཐོ་ཚད་ཟེར། ད་ཨ་ཆེ་ཤེས་གི་ནོ་སྒྲ་བཤད་ཀྱི་མཐོ་ཚད་དེ། ད་ཨ་ཆེ་བརྡ་ཆད་ལ་བསྒྱུར་བཏང་ན་ཧྲིན་ཏེའོ་ཟེར་གི་ནོ་འདི། བོད་སྐད་ལ་བསྒྱུར་བཏང་ན་སྒྲའི་ང་རོ་ཟེར་གི་ནོ་འདི་གི་ད་མ་གཅིག་ཟེར། སྒྲའི་ང་རོ་ཟེར་ན་དབྱངས་ཀྱི་ཡི་གེ་རེད་ད། ཁྱད་པར་ཡོད་ཀ། ད་འུ་ཆོ་དབྱངས་ཀྱི་ཡི་གེ་ད་མ་ནང་ནས་ད་རུང་འཇུག་རྒྱུ། དེ་ཡིན་ནོ་དེ་གི་ད་ཁྱེད་རྒྱ་གི་ཡིན་གྱི་ན་ཕུ་ཐུང་ཧྭ་གི་ལྟར་དུ་ད་པེ་ཅིན་རྒྱ་ནག་པེ་ཅིན་སྐད་དུ་ཟེར། པེ་ཅིན་སྐད། ད་འདི་འུ་ཆོ་སྐད་བརྡ་རིག་པ་ཡིན་ནོ་རྟགས་རེད། རྒྱ་སྐད་དུ་ཟེར་གི་ཡོད་ནི་མ་རེད། རྒྱ་སྐད་པེ་ཅིན་སྐད་དུ། དེ་ད་ཤེས་ན་ཆི་ཟིག་དགོས་ན། རྒྱ་སྐད་ཀྱི་ནང་ན་སྐད་ཀྱི་གདངས་མི་འདྲ་བ་དུ་མ་ཡོད་པ་འུ་ཆོས་ཤེས་དགོས། ད་རྒྱ་སྐད་ལ་སྤྱིར་བཏང་གི་ཡུལ་སྐད་ཆེན་པོ་བདུན་ཟེར་གོ་གི་ཆོ། ཡུལ་སྐད་ཆེན་པོ་བདུན། དེ་ད་སྤྱི་སྐད་ཟེར་གོ་ནོ་ཕུ་ཐུང་ཧྭ་གི་འདོད་སོ་པེ་ཅིན་མ། ད་འདི་མོ་ཟིག་རེད། ཀི་ན་མོ་འགྲོ་མོ། ད་འདི་ཀློག་ན་ཆི་ཀློག་སྟངས་ཟིག་ཟེར་ན། ང་ལྔ་འདི་ཆི་ཀློག་སྟངས་ཟིག་ཟེར་ན། ཕལ་ཆེར་ཆི་ཀློག་སྟངས་ཟིག་ངས་ཅིག་ཚོད་དཔག་ན་མི་ཟེར་ན། མ། མ། དེ་མོ་ཟེར། མ། གསུམ་ལྔ་འདི་ཆི་ཟེར་ན། མ། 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 ད་ཁ་གསུམ་འདི་ལས་འགོ་བརྩམས་སྟངས་ཟིག་འདི་གསུམ་ཁུ་འདི་གཅིག་གོ་འདི། འདི་ནི་འདི་ཞིག་ཐུག་མི་འདི། མ། མ། དེ་མོ་ཟེར་གྱི་པ། གསུམ་ལྔ་ལས་འདི་ཧབ་སོང་འདི། མ། ད་གཅིག་འདི་མ། འདི་ནི་འདི་ད་ཟ། མ། འདི་ནི་འདི། གསུམ་ལྔ་ཡིན་ན་ཁུ་འདི་ནི་ཟེར་ནས་འདི་ནི་འཇིག་འཇིག་ཐོང་། ད་འདི་ཡིན་གྱི་ན་ཁུ་ཁ། ཆོག་གི། འདི་ད་འོང་གི་འདི་མོ་མང་ང་། ད་གསུམ་ལྔ་ལྟ་བུ་མཚོན་གྱི་ན་ཅི་འཁེལ་བྲིས་ནོ་བྱུང་གི། ང་ལྔ་ལྟ་བུ་མཚོན་གྱི་ན། སྐད་བཤད་བྲིས། གསུམ་ལྔ་ལྟ་བུ་མཚོན་གྱི་ན། ད་གསུམ་ལྔ་འདི་ར་ཡོད་གི་མོ། གསུམ་ཕལ་ཆེར་འདི་མོ་འདི་འཁེལ་བྲིས་ནོ་འདི། བྱུང་གི་རི་མོ་འདི་འཁེལ་བྲིས་ནོ་འདི། འདི་ད་ཁོའི་ནང་དོན་འདྲ་མོ་ཆེ་ན་འདི་ནས་འགོ་བརྩམས་ནས་བསྡད་པ་བྱུང་། ད་གན་གི་ཡིན་གྱི་ན་སི་ང་གན་ཡིན་གྱི་ན་རྩ་གི་རིགས་གཙོ་མ་སྟོན་ནོ་གན་ཡིན་གྱི་ན་འདི་ནས་བཟུང་མ། མ། ད་སྦོམ་ཕྲ་གི་ཁྱད་པར་ཟིག་ར་ད་འདི་ཆི་ཟིག་ཐུ། མ་འདི་ཆི་ན་མ། མ་འདི་ནས་བསྡད་དང་འདི་ཁ་ཅིག་ད་བུ་ཏུ་ཧ་འདི་འདི་དག་རེད། དེ་ནས་ད་ཡིན་གྱི་ན་རོལ་མོ་གི་རྟ་གི་གན་ཡིན་ན་ཆི་ན་ད་གཉིས་དང་གཅིག་བཞི་སོང་ཟིག་ཨ། ད་གཉིས་དང་གཅིག་བཞི་བྱེད་དང་ད་ཅི་འདི་གི་ཁྲི་དང་ད་ད་གཅིག་དང་གཉིས་བས་འདི་མོ་ཟིག་ན་འོ་ཅི་ར་མོ་ར། གཉིས། དེ་ནས་ཡིན་གྱི་ན་གཅིག་ཨ་སོང་། གཅིག་ཨ་སོང་ན་འདི་ཡང་འཇུག་གི་དང་ག་དེ་ནས་བཞི་ཨ་སོང་ཕྱིར་ར་བཞི་ཨ་སོང་འདི་ཨ་སོང་། ད་ཕལ་ཆེར་འདི་མོ་ཟིག་ར། ད་འདི་མོ་ཟིག་འདི། ག་ཤེད། ད་འུ་ཅི། རི་མོ་ཧེ་ཏོ་ན་གཉིས་གཅིག་ཟེར་ད། མ་ཟེར་གོ་ནོ་དེ་དག་ར། མ་ཟེར་གོ་ནོ་དེ་དག་འདི། དེ་ནས་རོལ་མོ་འདི་ཕྱིར་ན་མཐོ་བ་ནས་ཞིག་དམའ་བ་བས་བཏང་ཟེར་གི། འོ་ད་དེར་ད་ཅི་ཚང་མ་ད་ཅི་རྒྱ་ཡིག་སྦྱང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 ་ད་ཚང་མ་རྒྱ་སྐད་ཡིན་གྱི་ན། རྒྱ་སྐད་གཅིག་ར་མི་ཤེས་ནོ། མ་སྦྱང་ནོ་ད། བཤད་ལ་བྱས་ན་ཞིག་ད་དཀའ་མོ་རེད། ད་འདི་ང་འདི་རེད་མོ། འདི་ནས་ཡིན་གྱི་ན་མེ་ར་བ་དང་ཟ་ཁ་འདི་ཁ་སྐད་བཤད་པ་དང་འདི། འདི་ཁ། ད་འདི་ཁ་ཡིན་གྱི་ན་སྔོན་ཆད་བཟོ་ཡིན་གྱི་ན་ཁི་ཅིག་ཡིན་གྱི་ན་རི་མོ་འདིའི་སྒོ་ནས་མཚོན་གི་ཡོད་ནི་རེད། འདིའི་སྒོ་ནས་མཚོན། ད་འདི་ཟ་གི་འདི་ཁ་བྲིས་ན་མི་བདེ་གི་ཟེར་ཆོག་ནས་འུ་ཚོ་གློག་ཀླད་ར་འདི་མོ་ན་བདེ་ཉན་གི་ཁྱེར་སོང་ནས་དེ་ནས་རི་མོ་ཧ་ཟིག་ཧ་བཏང་འདི། ད་ལྔ་ལྔ་དང་21435051 5151། ད་ང་ཆོ་སྐད་བརྡ་རུ་ཁ་གི་ཡིན་ན་རྒྱ་གི་པེ་ཅིན་སྐད་ལ་སྒྲ་ང་རོ་ཆི་མོ་སྒྲའི་ང་རོ་ཆི་མོ་ཟིག་ཡོད་ཟེར་ན་བཞི་ཡོད། གང་གང་ཡིན་ན་ད་ཨང་གི་བཤད་ཀྱི། 5521435051དེ་ཟིག་བཤད་ཀྱི། ད་རྒྱ་གི་དེ་ཡིན་གྱི་ན་ཡིན་ཕིན་ཡང་ཕིན་ཟིག་བཤད་གོ་ཀ་རྒྱ་ནང་ཨ་ལྟར། ད་རྒྱ་སྐད་ལ་འདི་ལྟ་བུ་ཁྱད་ཆོས་ཤིག་གི་ས་བོ་ཡོད་ནོ་རྒྱུ་མཚན་གྱིས་ད་ངས་ཡིན་གྱི་ན་ལྷ་རམས་པ་བསྟན་དར་ངག་དབང་ཟེར་ནས་བཟོ་ཀ་འུ་ཆོ་གི་མཁས་པ་བརྡ་སྤྲོད་སྨྲ་བ། ལྷ་རམས་ཆི་རེད། ལྷ་རམས་པ་བསྟན་དར། བསྟན་དར། ངག་དབང་བསྟན་དར་ར། ཨ་ལ་ཤ་ངག་བསྟན་དར་ར། ཨ་ལ་ཤ་ར། ཨ་ལ་ཤ་ཟིང་དར་ར་ཟེར། ཨ་ལ་ཤ་ངག་བསྟན་དར། ཨོ་ལ་བསྟན་དར། ཨོ་བསྟན་དར་ལྷ་རམས་པ་རེད། ད་ཆི་ཞིག་ལྷ། ད་བསྟན་དར་ལྷ་རམས་པ་ཟེར་ན་ཨ་ལ་ཤ་ངག་བསྟན། ཨོ་མཁས་པ་འདི། འདི་ཞིག་མཁས་པ་ཆེན་པོ། བོད་ཀྱི་མཁས་པ་ཆེན་པོ། ལྷག་པར་དུ་ཡིན་གྱི་ན་བརྡ་སྤྲོད་སྨྲ་བ། ད་ཞིག་ཁོང་ཚང་གི་བརྩམས་པའི་ཡིན་གྱི་ན་མཁས་པའི་ཁ་རྒྱན་ཟེར། ཆི་ཆུ་སོང་ང་མཁས། ཨོ་ད་ཡི་གེ་གི་བཤད་པ་མཁས་པའི་ཁ་རྒྱན། ད་འདི་དཔེ་ཆ་ཞིག་གི་བ་གི་སྐད་བརྡ་རིག་པ་ལ་སྦྱངས་ནས་ཟིན་གྱི་ན་ད་འདི་ཞིག་གི་ཧ། ཡི་གེ་བཤད་པ་མཁས་པའི་ཁ་རྒྱན་ཟེར་ནོ་འདི། ད་འདི་ཡིན་གྱི་ན། ཨ་ལ་ཤ་ངག་བསྟན་དར་ལྷ་རམས་པ་གི་བརྩམས་ནོ་འདི། ད་འདི་ཁོ་ཚང་གི་ལོ་རྒྱུས་ཡིན་གྱི་ན་རྣམ་པ་ན་ཁོ་ཚང་ཡིན་གྱི་ན། སྔོན་ཆད་ཡིན་གྱི་ན་སོག་ཡིན་གོ་གི་པ། སོག་ཟིག་ཡིན། དེ་ནས་ཡིན་གྱི་ན་བོད་ཀྱི་སྐད་ཀྱི་གདངས་འདི་དེ་འདྲ་དེ་འདྲ་ཞིང་ཆུང་ཆུང་འདི་ད་སྐད་ཆ་དེ་མཁས་པ་ངོ་མ་ནས་དེ་བཤད་གོ་གི་པ། དེ་ནས་ཡིན་གྱི་ན་དབུས་གཙང་སློབ་གཉེར་གི་སོང་ནས་མཁས་པ་ཆེན་པོ་ཆགས། ད་བ་གི་ཞིག་ཡོང་ནི་རེད། དེ་ནས་ཡོང་ནས་དེ་ནས་ད་དེ་མོ་གི་བསྟན་རྒྱུ་མང་ཞིག་རྫ་ནས་ཁི་ཚང་གི་བརྡ་སྤྲོད་འདི་སྦྱངས་ཡིན། ད་དཔེ་ཆ་མང་ང་གསན། ད་དེའི་ནང་ནས་དྲི་མ་ཟིག་མྱང་ཆེ་ནོ་ཆི་ན་མཁས་པའི་ཁ་རྒྱན། ཡི་གེ་བཤད་པ་མཁས་པའི་ཁ་རྒྱན་དུ་སོང་། འདི་གི་ནང་ན་ཆི་ན་ཨ་ལ་ཤ་ངག་བསྟན་དར་ལྷ་རམས་པ་གི་རྒྱ་སྐད་ལ་སྐད་ཆ་ཟིག་ཚིག་སྐད་ཆ་ཚིག་བཤད་ཡོད། ཞིག་གི་ཡ་མཚན་འདྲ། ཆི་ཟིག་གོ་ཟེར་ན་རྣམ་དབྱེ་བཤད་པའི་སྐབས་སུ། ཁིར་གི་ཆི་ཟིག་གོ་ན་རང་རེའི་བོད་ཀྱི་སྐད་ལ་རྣམ་དབྱེའི་ཁྱད་པར་ད་འུ་ཅོ་ལ་ཡི་རྒྱུ་ཡོད་ཀ་རེད་མོ་ར། རྣམ་དབྱེ་རྒྱུ་ཡོད། ད་ལེགས་སྦྱར་གྱི་སྐད་ལ་རྣམ་དབྱེ་ཡོད་གི། འུ་ཅོ་བོད་ཀྱི་སྐད་ལ་རྣམ་དབྱེ་ཡོད་གི། རྣམ་དབྱེའི་ཁྱད་ཆོས་འདི། ད་སྐད་རིགས་ལ་ལ་རྣམ་དབྱེའི་ཁྱད་ཆོས་མེད་གི། སྐད་རིགས་ལ་ལ་ཞིག་ལ་རྣམ་དབྱེའི་ཁྱད་ཆོས་ཡོད་གི། ད་རང་རེའི་བོད་ཀྱི་སྐད་ལ་རྣམ་དབྱེའི་ཁྱད་ཆོས་ཡོད་ནོ་ཅི་ལ་བཞག་ཡོད་གི། བཞག་མེད་ནོ་ར་ཡོད་གི། རྣམ་དབྱེ་བོད་ཀྱི་སྐད་ཀྱི་ཁྱད་ཆོས་མ་རེད་ཟེར་ནི་ར་ཡོད་གི། ངས་ཁྱོད་ཁ་བཤད། ཨ་ཆི་གོ་གི་མེད་ནོ་མ་གཏོགས། འཛམ་གླིང་གི་ཡིན་གྱི་ན་རྣམ་དབྱེ་ཟེར་གོ་ནོ་འདི་ཞིབ་འཇུག་བྱེད་པའི་ཚེ་ན་སྐད་རིགས་ཁ་ཅིག་ག་རྣམ་དབྱེའི་ཁྱད་ཆོས་ཡོད་གི། སྐད་རིགས་ཁ་ཅིག་ག་མེད་གི་ཟེར་དུས་གི་ཨ་ཆི་བོད་ཀྱི་སྐད་ལ་རྣམ་དབྱེ་མེད་ནོ་སྐད་ཆ་ཅི་ལ་བཞག་གི། རྣམ་དབྱེ་ཡོད་ནོ་སྐད་ཆ་ཚོ་གང་ལ་བཞག་གི་ཟེར་ན་ལེགས་སྦྱར་གྱི་སྐད། འཇར་པན་གྱི་སྐད། དེ་ནས་ད་ཨུ་རུ་སུའི་སྐད། འདི་ཚང་མ་ཡིན་གྱི་ན་རྣམ་དབྱེ་ཡོད་པའི་སྐད་ཆ་བཞག་ཨ་ཆི་བོད་ཀྱི་སྐད་ཆ་འདི་ཚོ་རྣམ་དབྱེ་མེད་པའི་སྐད་ཆ་བཞག་གི། ད་གང་ལྟར་ཀྱང་ཡང་རང་རེའི་བོད་ཀྱི་བརྡ་སྤྲོད་སྨྲ་བ་རྣམས་ཀྱིས་ཆི་ན་བོད་ཀྱི་སྐད་ལ་རྣམ་དབྱེ་ཡོད་དུ་ཟེར་གོ། ད་རྣམ་དབྱེ་གི་མཚན་ཉིད། རྣམ་དབྱེ་གི་དབྱེ་བ། ད་དཔེར་བརྗོད་བཞག་ཆོག་རྣམ་དབྱེ་བརྒྱད་པོ་ཀྱི་བློ་བཟུང་ཤུར་ཤུར་རྒྱག་ནོ་དེ་རེད། ད་རྣམ་དབྱེ་མེད་ཅི་དུ་བོད་ཀྱི་སྐད་ཆ་རྣམ་དབྱེ་དེ་རྣམ་དབྱེ་མ་རེད་ཟེར་ན། ད་ཕྱིར་ར་ཇི་ལྟར་ལན་འདེབས་ཀྱི་ཡིན། ད་ཞིག་གི། ད་ཡི་གེ་ད་ཅི་དེ་ཕྱིར་ར་བཞག་ ཡི་གེ་བཤད་པ་གི་ཁ་རྒྱན་ནང་ན་ཆི་ཟེར་ན་རང་རེའི་བོད་ཀྱི་སྐད་ལ་རྣམ་དབྱེ་ཡོད་པ་དང་ཡོད་པའི་རྒྱུ་མཚན་བཞི་བཤད་ལས། དེ་ནས་རྒྱ་ནག་སྐད་ལ་རྣམ་དབྱེ་མཚན་ཉིད་པ་མེད་ཅིང་། ད་སྒྲའི་ང་རོ་འདི་ཚོ་རྣམ་དབྱེ་གི་ཚབ་རེད་དུ་གསུངས། སྒྲའི་ང་རོ་འདི། ད་ཡིན་ཕིང་སྒྲ་བཤད་ཀྱི་ཐོ་ཚད་འདི་ད་རྣམ་དབྱེ་གི་ཚབ་ལྟ་བུ་རེད་དུ་ད་དཔེར་བརྗོད་གཉིས་སུ་ཟེར་བཞག་ད་ཞིག་ད་ཞིག་དེ་ན་ད་ཅི་ཞིག་ལ་རྣམ་དབྱེ་ཟེར་ཟིག་ནོ་ད་ཞིག་གོ་བ་ལེན་ད་ཞིག་ཨ་ལགས་ཤ་ངག་བསྟན་དར་ལྷ་རམས་པ་ཞིག་བརྡ་སྤྲོད་མ་ཡིན་ནོ། བོད་སྐད་ཙམ་མ་ཡིན་པར་སོག་སྐད་ཡང་མཁྱེན་པ། བོད་སྐད་ཡང་མཁྱེན་པ། མི་མ་གི་རྒྱ་སྐད་ཡང་མཁྱེན་པ། ད་སྐད་རིགས་མང་ང་མཁྱེན་ནས་དེ་ནི་ད་ཁ་ཕྱིར་འཁོར་རེ་སྐད་རིགས་ཤིག་གི་བརྡ་སྤྲོད་བྱེད་དེ་གི་ད་གཞན་པ་དང་མཚུངས་པ་མ་རེད་ད། ད་ཞིག་ཡ་མཚན་ད་བྱེད་ཆོག་འདི་བྱེད་དང་འདི་ཆོ་ད་ཅིག་དཔེར་བརྗོད་ཐོག་འདི་ཆོ། འདི་ཆོ་གི་ཁྱད་པར་འདི་ད་ཅི་དེ་ད་མ་དང་ཨ། མ་དང་ཨ་འདི་ཆོ་གསལ་བྱེད་ཆར་སོང་ན་གསལ་བྱེད་དང་ཡང་ཡི་གེ་ཚང་མ་འདྲ་འདྲ་རང་། ད་དོན་ཁ་ཁ་མི་འདྲ་བ་བཞི་བསྟན་གི་མི་རིགས་འདིའི་སྐད་ཆ་འདིའི་ནང་ན། ད་གང་ནས་བསྟན་སྟངས་ཟེར་ན་སྒྲ་བཤད་ཀྱི་ཐོ་ཚད་ཀྱི་སྒོ་ནས་བསྟན་སྟངས། ད་ཐོག་མ་མ། མ། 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 དེ་མོ་ཟེར་པ། མ། ད་དེ་མོ་ཟེར་ཡིན་དགོས་ས། དེ་ནོ་ཐད་ཀྱི་འདིར། འདི་འུ་ཆོའི་སྒྲ་བཤད་ཐོ་ཚད་ཀྱི་སྐད་ཆ་ན་སྔོན་དང་དེར། ད་འདི་ར་སྒྲའི་ང་རོ་བཤད་པའི་སྐབས་སུ་འདི་གི་སྒྲའི་ང་རོ་ཟེར་གོ་ནོ་འདི་དེ་རིང་ནས་བཟུང་སྟེ་ཨ་ཆོའི་སྒྲའི་ང་རོ་ཟེར་གོ་ནོ་འདི་དག་ཁོ་ར་བརྡ་སྤྲོད་ཀྱི་འུ་ཆོའི་བོད་ཀྱི་མཁས་པ་བཤད་གོ་ནོ་སྒྲའི་ང་རོ་མཉམ་མི་གཅིག་གི། འུ་ཆོའི་བོད་ཀྱི་མཁས་པ་བཤད་གོ་ནོ་སྒྲའི་ང་རོ་འདི་ཡི་གེ་འདིར། ཨ་ཆོའི་བོད་ཀྱི་མཁས་པ་ངོ་མ་ཟིག་ཆི་ཟིག་ཡོད་གོ་ན། སྒྲའི་ང་རོ་ཟེར་གོ་ནོ་འདི། སྒྲའི་ང་རོ་ཟེར་གོ་ནོ་འདི་ཆི་ཟིག་ཡོད་གོ་ཟེར་ན། དབྱངས་ཀྱི་ཡི་གེ་ལ་གོ་ལ། ཨ་ཅིག་སྔོན་བྱུང་གི་འུ་ཅག་བོད་ཀྱི་བརྡ་སྤྲོད་ནང་ན་སྒྲའི་ང་རོ་ཟེར་གོ་ནོ་ར་དབྱངས་ཀྱི་ཡི་གེ་ཉ་དོན་གཅིག་མིང་གི་རྣམ་གྲངས་བྱས་བྱུང་། ད་བོད་ལ་སྒྲའི་ང་རོ་ལྔ་ཡོད་དེ་ཟེར། ད་ལྔ་བོ་གང་གི་བོད་ཀྱི་ན་ད་ཨ་ཨི་ཨེ་ཨོ་ར། ད་དྲང་བ་དང་བསྟོད་པ་དང་སྨད་པ་དང་བཀུག་པ་དང་བསྒྲེང་བ་ཡིན་ན། ད་དྲང་བ་དང་སྨད་པ་བཀུག་པ་དེ་ཆོ་ལྔ་བོ་ད་སྒྲའི་ང་རོ་ལྔ་ཟེར། ད་མ་གོ་ཚུན་ཆད་ན་བཤད་ལས་བྱུང་། ད་དབྱངས་ཀྱི་ཡི་གེ་ཡིན་པ་ཁོ་ཐག་རེད། ད་ཡིན་ན་ཡང་དེ་རིང་ཨ་ཅེ་བཤད་གོ་ནོ་སྒྲའི་ང་རོ་འདི་ཆི་ཟེར་ན་དབྱངས་ཀྱི་ཡི་གེ་མ་རེད་མོ་ད་ར། མིན་ནོ་ཨ་ཤི་གི། ད་སྒྲ་བཤད་ཀྱི་ཐོ་ཚད་ར། ཨ་ལ་སྒྲ་བཤད་ཀྱི་ཐོ་ཚད་ཨ་ཅེ་བཤད་གོ་ནོ་སྒྲ་བཤད་ཀྱི་ཐོ་ཚད་སྐད་ཆ་ནང་ནས་མངོན་པའི་ཁྱད་ཆོས་ཤིག་རེད། ད་གོ་དོན་དབྱེ་བ་འབྱེད་པའི་ནུས་པ་ཡོད་པ་སྒྲ་བཤད་ཀྱི་ཐོ་ཚད་ནི། ད་འདི་ཡིན་གྱི་ན་ཅི་ཞིག་སློབ་གྲོགས་ཚང་མ་གི་ཞིག་གི་མཉམ་པར་ཞིག་བཞོག་འདི་སྒྲ་བཤད་ཀྱི་ཐོ་ཚད། དེ་ནས་ཡིན་གྱི་ན་ཁྱད་ཆོས་གཉིས་པ་མོ་ཆི་ཟེར་ན་སྒྲ་བཤད་ཀྱི་ཆེ་ཆུང་ཟེར་གོ་ནོ་འདི། སྒྲ་བཤད་ཀྱི་ཆེ་ཆུང་ཟེར་གོ་ནོ་འདི་ད་སྤྱིར་བཏང་ཅིག་གང་བཤད་གོ་གི་ཟེར་ན། སྒྲ་བཤད་ཀྱི་ཆེ་ཆུང་འདི་ཨ་ཅེ་བཤད་གོ་ནོ་གི་འདི་དྲག་ཞན། ད་ཅི་ད་བཤད་གོ་ནོ་འདི་དག་ཧོ་ཅི་ད་ཅི་ར་བཞག་ད་རྒྱུ་མཚན་འདི་ཅི་མི་ཤེས། ད་ཅི་བཤད་གོ་ནོ་དྲག་ཞན་ཟེར་གོ་ནོ་འདི་ད་སྒྲ་བཤད་ཀྱི་ཆི་ཟེར་ན་ཆེ་ཆུང་། འདི་ཡིན་གྱི་ན་སྒྲ་བཤད་ཀྱི་ཆེ་ཆུང་འདི་ཡིན་གྱི་ན་ཅི་དྲག་ཞན་ལ་བཤད་ཀྱི། དེ་གི་ད་སྒྲ་བཤད་ཀྱི་ཆེ་ཆུང་འདི། ད་སྒྲ་བཤད་ཆེ་བ་ཡིན་ན་སྒྲ་གི་ཤུགས་ཆེ་བ་ཟེར་གོ་ནོ། ད་འདི་ཤུགས་ཆེ་བ་ཡིན་ན་ཆི་ཟེར་ན་སྒྲ་དྲག་པོ་ཡིན་པ་དང་། སྒྲ་ཤུགས་ཆུང་བ་ཡིན་ན་སྒྲ་ཞན་པ་ཡིན་པ། ད་འདི་མོ་སྒྲ་ཤུགས་ཆེ་ཆུང་འདི་འདི་ཁ་ཤས། ད་ཨ་ཅེ་བོད་ཀྱི་མཁས་པ་རྣམས་ཀྱིས་སྒྲ་དྲག་པོ་དང་ཞན་པ་དེ་ཆི་བཤད་གོ་ཟེར་ན། སྒྲ་དྲག་པོ་ཡིན་གྱི་ན་དྲག་པོ་དྲག་པོའི་ཚུལ་གྱིས་འདོན། ཕོ་ནི་དྲག་པོའི་ཚུལ་གྱིས་འདོན། མ་ནིང་རན་པར་འཇུག་པ་སྟེ། མོ་ནི་ཞན་པའི་ཚུལ་གྱིས་འདོན་དུ་གོ་ཀ། ད་མོ་ཡི་གེ་ཧ་ནི་ཞན་པ་ཡི་གེ་ཞན་པའི་ཡི་གེ་ཡིན་ཟེར། ད་ཁོ་ཚོ་ཡི་གེ་འདི་ཚང་མ་ཞན་པ་རེད་མོ། ད་འདི་ས་ཀ་ཅ་ད་བ་ཛ་ཝ་ཞ་རེད་མོ་ར། ག་ཅ་ད་བ་ཛ་ཝ་ཞ། ཟ་ཨ་ཡ་ཙ་ཡ་ཤ་རེད་མོ་ར། འདི་ཚང་མ་ཡིན་གྱི་ན་མོ་ཡི་གེ་རེད། ད་དྲག་པོ་ཡིན་ན་ད་འདི་ལ་ཕོ་ཟེར་ལ་ཕོ་ཟེར། འདི་ཡིན་གྱི་ན་མོ་ཟེར་འདི། འུ་ནི་ཀ་རེད་མོ། ཅ་རེད་མོ། ད་པ་ཙ། ག་ཅ་ད་པ་ཙ། འདི་ཕོ་ཡི་གེ་རེད་དེ་ཟེར་གོ་ཀ། ད་ཅི་ཞིག་ལ་ཕོ་ཡི་གེ་ཟེར་ན་དྲག་ཟེར། ཞན་ཟེར་ན། དྲག་པོའི་ཚུལ་གྱིས་འདོན། ད་དྲག་པོའི་ཚུལ་གྱིས་འདོན་ཟེར་ན་ད་ཆི་མོ་ཟིག་ཡིན་དགོས། ཡ། ད་འདི་གཉིས་ཀྱི་ཁྱད་པར་ཨ་ཅེ་དེང་སང་ཆི་ན་ཡ་ཁྱེད་འདི་དྲག་པོའི་ཚུལ་གྱིས་ཐོན་ཟེར་ན་འདི་ཀ་ཟེར་ཀློག་དགོས་ག། ཡ། ཨ་དགེ་རྒན་ལགས་འདི་ཡ་ཁྱེད་དྲག་པོའི་ཚུལ་གྱིས་འདི་ཞན་པའི་ཚུལ་གྱིས་ཀློག་ཟེར་ན་འདི་ཆི་ཟེར་ཀློག་དགོས་ག། ཨོ། ང་ཧན་གི། ཁྱོད་ཧྲ་གི། ད་འག་ཟེར་ཀློག་བཏང་ན་ཧ་གོ་སོང་ནོ། འག་ཟེར་མ་ཀློག་པ་དེ་ཅན་ཆི་ད་ཨ་མདོ་ཁུལ་ན་འདི་ར་ཀ་ར་ར། ཁྱོད་གང་ང་འཇུག་ཁྱོད་གང་ང་འཇུག་རྒྱུ་ནི་ཟིག་ནོ་མ་གཏོགས་ཁྱོད་གང་ང་འཇུག་རྒྱུ་ནི་ཟེར་གི་མེད། གོང་མ་ཟེར་ན་ཅི་ན་གོང་མ་ཟེར་གི་མེད་པ། གོང་མ་ཟེར་དགོས། རེད། ཨོ་དེ་ཅི་དེ་དེ་ནས་ཅི་ན་ལྷ་སའི་སྐད་གི་འདི་ཉ་ཁ་ཟེར་ལོག་ཁ་ཡིན་ན་ཅི་ཁྱོད། ཨོ་ལ་ཁྱོད་ག་རི། ཁྱོད་ག་རི་ཟེར། ཁྱོད་ག་རི་ཟེར་གོ་ཀ། ཁོང་མ་ཟེར། ཁོང་མ། བོད་གངས་ཅན་གྱི་ལྗོངས་ལ་གངས་ཅན་ཟེར་གི་མེད་ཀ། གངས་ཅན་གྱི་ལྗོངས་ཟེར་གོ་ཀ། ཁང་ཟེར་གོ་ཀ་ར། ཨོ་ཁ་ཟེར་ལོ། ད་ཁ་ཟེར་ན་ཅི་དྲག་པོའི་བཤན་པའི་ཚུལ་གྱི་མདོ། དྲག་པོའི་ཚུལ་གྱི་མདོ་ཟེར་གོ་ནོ་འདི་བརྡ་སྤྲོད་ཀྱི་ནང་ནས་ཁ་གོ་བ་ལེན་སྟངས་ཁྲེར་སོང་ན། ད་འུ་ཆོ་ངེས་གཏན་མེད་པ་ཞིག་ཆགས་ཡོད་གོ། དེས་ན་ད་དོན་གྱི་ཕྱི་ནང་ན་ཅི་ཞིག་ལ་དྲག་པོ་ཟེར། ཅི་ཞིག་ལ་བཤན་པ་ཟེར་ཟེར་གོ་ནོ་འདི་མཚན་ཉིད་འཇོག་རྒྱུ་འདི་ཞིག་ད་ཅིག་དེང་རབས་སྐད་བརྡ་རིག་པ་ནང་ནས་གང་ཞིག་གོ་ན་ད་སྒྲ་ཞིག་ཆེ་བ་དང་སྒྲ་ཞིག་ཆུང་བ་འདི་ད་ཞིག་ཆེ་ཆུང་འདི་བཤད་གོ་གི། འདི་ཞིག་དོན་ཡང་ཞིག་རྒྱ་ཆེ་བ་ཞིག་རེད། ད་དེས་ན་ཅི་དེ་རིང་མཚམས་འདི་ནས་ཅོ་མ་ཧྲུའུ་ཅི།